ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྷན་རྒྱས་རྣམས་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཨ་ནི་ད་རེས་དེ་ང་ཨ་ནི་ང་དང་ངའི་རོགས་པ་གསུམ་ཨ་ནི་ང་ཚོ་ད་ལྟ་ནིའུ་ཡོག་ནས་ང་ཚོ་པེན་སིལ་ཝེ་ནི་ཡ་ལ་ཨ་ནི་སི་ནོ་བོར་ཌིང་ཞིག་བཏང་ག་འགྲོ་གི་ཡོད། ཨ་ནི་འདི་མཉམ་དུ་དེ་ད་ངའི་རོགས་པ་གཅིག་བསྟན་འཛིན་ཡེ་ཤེས་ལགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་གཅིག་ཀུན་དགའ་ལགས། ཨ་ནི་འདི་ང་རང་ཡིན། ཨ་ནི་འདི་ནས་ཡར་འགྲོ་ར། ཨ་ནི་ངའི་ལམ་ཁ་ཡིན་ནི། ཏིས་ཏིས་བྱེད། ཨ་ནི་ག་ལ་འོ་རེད། ཏིས་བྱེད་རྒྱག་གི་རྒྱག་གི་བྱེད་ཀྱི། ཨ་ནི་ཚང་མ་ལོ་ལ་སྙིང་པོ་བྱུང་བའི་རེ་བ་ཡོད། བོད་པ་ཡིན་ན་སྐྱིད་པོ་བཏང་ད་ཡེ། ད་ལྟ་དེ་ང་ཚོ་ད་ལྟ་ཆུ་ཚོད་1་འགྲོ་འདུག་ར། ཨ་ནི་འདི་དཀྱིལ་མ་ལ་ད་བྷི་རེག་ཕ་སི་ཟ་ས་ས་ཆ་ཅིག་སླེབས་ན་རེ་སི་ཊི་ཨེ་རི་ཡ་འདྲ་བོ་ཞིག་སླེབས་ཁ་ཞིག་ན་འོ་དེ་ལ་བཀག་ཡ་ཡིན། དེ་ལ་ཞོ་ལ་ཞོ་ལ་ད་རེས་ཞེ་མེ་ཞེ་མེ་ལངས་ཟེར་ད་དེ་ཞེ་ར། ཞེ་མེ་ལངས་ཞེ་མེ་ལངས། ཞེ་མེ་ལངས་ར་དེ་སྐད་ཤེས་ཤེས་མི་འདུག་དེ། ད་ལྟ་ཀྱི་མ་ལག་དེ་ཞིག་ག་ཡིན་ད། ད་ང་ཚོ་དེ་ཀོ་ཧྥི་འཐུང་ས་ཅིག་ལ་བཀག་ཡིན་ར། ཀོ་ཧྥི་འཐུང་ས་ཅིག་ལ་བཀག་ཡིན། ཨ་ནི་དེ་ཀོ་ཧྥི་ཞིག་ལེན། Dunkin' Donut, Dunkin' Donut ready to go. ལ་བཀག་ཀོ་ཧྥི་ཞིག་འཐུང་གཅིན་པ་ཞིག་བཏང་། འདི་བྱས་ཡིན་ར། མཱ་སི་གྱོན་དགོས་དང་། ང་ད་མེད། སུ་ལེན་འདུག་ས། Okay, okay, ད་ང་ཚོ་དེ་ཇེག་སན་ཧའིཊ་ནས་ཨ་མ་ཟ་ཁང་ནས་བྷི་རེག་ཕ་སི་དེ་ཚུར་འཁྱེར་སླེབས་ཡིན་པ། ཨ་ནི་དེ་བྷི་རེག་ཕ་སི་དེ་དེ་སྔོ་སྔོ་འུ་ཐུག་ཡིན། ད་ཁོ་བྷི་རེག་ཕ་སི་སྔོ་བསྡད་ཤག་དེ། ཡ་བྷི་རེག་ཕ་སི་ཅིག་སྟོན་དང་ཡ་ག་འདྲས་འདུག་བྷི་རེག་ཕ་སི་དང་། ཁ་ཤས་དང་ནི་ཧ་གོ་ར། དེ་པུ་རི་འདུག་ར། ཨ་ནི་ཕ་གིའི་ཨ་ལུ་ཡོད་རེད། ཨ་ནི་ག་རེ་སྒོ་ང་ཡོད་ར། ཨ་ནི་དེ་སྒོ་ང་འདུག་ར། དེ་བག་ལེབ་འདུག་ར། ཨ་ནི་ཕ་གིའི་ཨ་ལུ་འདུག་སི་པན་འདུག་ད་འདི་ཚང་མ་ང་ཚོ་འདི་ཁ་ལག་ཚང་མ་ང་ཚོ་ཇེག་སན་ཧའིཊ་ནས་འཁྱེར་སླེབས་རེད། འདི་ཨ་མ་ཟ་ཁང་ནས་བྷི་རེག་ཕ་སི་དེ། ཨ་ནི་ད་ང་ཚོ་ད་ང་ཚོ་ཨ་མ་ཟ་ཁང་ནས་འཁྱེར་སླེབས་རེད་ལེ། ཨ་ནི་ག་རེ། ཨ་ནི་ང་ཚོ་ང་ད་ཟ་ནས་ལེན་པ། ང་ད་ལྟ་ཟ་ཡ་མེད། ཨ་ནི་མཇུག་ནས་ཕ་གི་ཡར་སླེབས་ར་ཟ་ཡ་ཡོད། ཡི་གེ་ལ་ཁ་ལག་ཡག་པོ་ཡོད་མ་རེད། ད་གངས་རྒྱག་གི་འདུག་ད་ལྟ། ད་རེས་པར་ཕེག་ཊི་ཊའིམ་རེད་ཤག་གངས་ག་རེ་སི་ཀེ་སི་ནོ་བོར་ཌི་བྱས་ལ། ཨ་ནི་ད་ལྟ་འདི་པོ་ཀོ་ནོ་སི་སླེབས་ལ་ད། ང་ཚོ་འདི་ཧོན་འདི་སླེབས་འདི་ལ་པེན་སིལ་ཝེ་ནི་ཡ་འདི་ག་རེ་ཀེ་མལ་བེག་མའུན་ཊེན་རི་སོར་ཊི་འདི་སླེབས་འདི་ལ། ཆུ་ཆག་ག་འདུག We'll be there in 30 minutes, so yeah, so stay tuned. ད་གངས་རྒྱག་གི་འདུག་ར། པར་ཕེག་རེད་ཤག་ཁ་ཅིག་ལ་ན་གངས་དཔེ་ཡག་པོ་རྒྱག་གི་འདུག་ད་ལྟ་ང་ཚོ་སླེབས་རོགས་ཡོད་ར། ཨ་ནི་ད་རེས་སི་ནོ་བོར་ཌི་བཏང་ན་སི་ནོ་བོར་ཌི་ཡག་པོ་ད་ཁྱེད་བཏང་ཤེས་ཀྱི་མེད་ར། ཡིན་ནའི་ཧ་ལ་ཐེངས་མ་གཅིག་བཏང་ཚར་ཡིན་པ་ལཱསི་ཊི་ཡར། ཨ་ནི་སྐྱིད་པོ་འདྲ་བྱུང་སོང་། ཨ་ནི་ད་རེས་འགོ་ནས་ཅིག་པི་ལན་ཅིག་བཟོས་ཡིན་པ། ཨ་ནི་དེ། Please subscribe, like and share ཡོད་མ་རེད། Please, and then if you are new to my channel, please do subscribe, like, and click that bell button there, so that This one. དྲིལ་བུ་དེ་སྤྲོད་རོགས་བྱེད། ངས་བརྗོད་ར། ར། གང་དེ་རེད། We are about to reach our destination, which is Camelback Mountain Resort. So we gotta take left from there. ཡ་གི་ལེགས་ར། གང་བྱས་པ་རེད། I mean གང་ཨར་ཊི་ཕི་ཤལ་ཡོད་པ་རོ། ཨར་ཊི་ཕི་ཤལ་མེད་ན་ལས། ཨར་ཊི་ཕི་ཤལ་བྱས་ན་ཊེམ་པ་རེ་ཅར་དགོས་ར། Then we'll swim. ཨའུ་ལ་ཉེ་མེད་པ་དམ་ད། ལག་ཤུ་འགྲོ་ད་ཅིག་དགོས་མ་རེད་ང་ཚོ། ལག་ཤུ་ཉུང་པས། ད་དེ། ད་ང་ཚོ་ཡར་སླེབས་རོགས་འདུག་ར། ཨ་ནི་ད་ལྟ་དེ་ཨ་ནི། ཁ་ལ་བ་ད་ད་ལྟ་དེ་ང་ཚོ་སི་ཀི་བཏང་ཡ་ག་ཅིག་ད་སི་ནོ་བོར་བཏང་ཡ་ག་ཅིག་སི་ནོ་བོར་དང་ལག་ཤུ་ཅིག་ཉོས་ར། སི་ནོ་བོར་གཡར་ཡིན་པ་རེན་ཊི་བྱས་ཡིན་པ། ཨ་ནི་འོང་དེ་ཕྱི་ཨ་ནི་ནང་ལོགས་འཛུལ་ཨ་ནི་ཡར་འགྲོ་ཡ་ཡིན། ད་ལྟ་དེ་རེན་ཊལ་ག་ཅིག་སི་ཊོར་རེད་ཤག་ཨ་འདི་ཡེ་ཤེས་སྟོན་བ་ཉེ། ད་དེ་ང་ཚོ་གི་མོ་ཊར་རླངས་འཁོར་བ། རླངས་འཁོར་བ་ནི་ལོག་ཐོག་ ད་ད་རེས་ང་ཚོ་སི་ནོ་བོར་བཏང་ཡིན། ཡར་འཛུལ་འགྲོ་ཡིན། ཡ་ཡ། འཛུལ་འཛུལ། Hi, good. How are you? ད་ལག་ཤུ་ཞིག་ཉོས་ཡིན་པ། Okay, this is perfect. འདི་དང་པོ། ཞིག་སའིཛ་ག་རེ། སའིཛ་ག་རེ། སའིཛ། XL། XL། XL་མ་བྱེད། ཧོ། དེ་དེ་དེ། སའིཛ། M་ཆེ་ད། M་དང་L། M་འདྲ་ཆེ་ད་L། ལག་ཤུ་ཚིག་ཡོད་ཁ་ལག་ཤུ་མེད་ན་ཡང་ཕ་གི་ལ་དེ་བྱེད་རེད་ཡ། དེ་ཁོང་ཚོ་དེ་ལག་ཤུ་བཙོང་ས། མིག་ཤེལ་བཙོང་ས་བྱས་ལ་ལག་ཤུ་ད་དེ་རེད་ད། ཧོ། M་རེད་པས། Perfect. This one looks perfect. $70. སྒོར་མོ་70་རེད་ཤག་ག་ལེ་ལེ་ཊའིཊ་འདུག་གས། ངའི་ལག་པ་དེ་ཚོ་དེ་སྟེར། ལག་ཤུ་ལག་པ་ལ་བེད་ཕིཊ་དགོས། སྦྱར་ནས། ལམ་རང་ནི་ཡག་པོ་ཅིག་བརྒྱུད་དེ་ཁོས་བརྒྱུད་བརྒྱུད་དེ། དེ་སྟོང་པ་རེད། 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 ཁོ་ལག་པ་འདི་ཞིག་ག་རེ་ཝའིཌ་ཞིག་ཆེ། བརྒྱུད་བརྒྱུད་རུ་ཁོ་ཡག་པོ་ཐོན་ནས་ནང་ལོགས་རེད་ཡོད་གྲབས་གྲབས། འདི་དང་འདི་ག་འདི་དེ་ད་ཁྱེད་རང་ད་ཁྱེད་རང་ད་སུས་ད་བ། ཁོ་ཚིག་མི་འདི་མཐུག་པོ་རེད། མཐུག་པོ་འདི་འདྲའི་འདི་གོར་བྱས་ནས་ཁྱོད་གྱོན་ཡོད་རེད་ཅེ། དྲང་མོ་སྟོན་ན་ཡ། ཡག་པོ་ཉར་བར་ད། That's the only thing. ཁྱོད་ཡ་མི་གཡུག་ཤེས་ན་ད་ཁྱོད་ཆ་ཆོད། འགྲིག་ལ་ད། འདི་ཕོན་ཊི་ཊཆ་ཕོན་ཊི་ཊཆ། མི་ཌི་ཡམ་རེད། L་ནས་རེད། L་རེད། L་རེད། L་རེད་ཤི་ར། ངའི་ལག་པ་དེ་སྟེར་ར། ང་ཚོ་པན་ཆི་དེ་མང་པོ་བྱེད་དགོས་ར། ངའི་ལག་པ་དེ་སྟེར། འདི་ནི་XL་ཉོས། འདི་འདི་གོར་ཁོ་སྦག་སྦག་དང་འདི་XL་ཡག་པོ། XL་ཡག་པོ། ཆེ་དེ། ཆེ་དེ་ནི་དྲོད་ཡོད་མ་ལག་པ། ལག་པ་ལ་ཕིཊ་མེད་ན་དྲོད་གོ་འདི། ག་འདྲ་ཟེར་འདི་ཤི་ག་ཡག་པོ་ཞིག་ལག་པ་ལ་ཕིཊ་དགོས་ལག་ཤུ་བེ་ཨ། གཅིག་སྤྲད་ཆེ་དེ་ག་ཅི་ལབ་པ། ཁ་སེ་གི་ད། མ་སེ་མ་སེ་ག་ཅི་ཟེར་བ་དེ་ང་བི་ལོག་བཟོས་དོ། ང་ལག་པ་ན་གི་ད་ཅི་ཁྱེད་བི་ལོག་བཟོས་དོ། ངས་ཁྱོད་ཀེམ་ར་མེན་ཀྲེ་ཌིཊ་སྤྲད་རོགས་ཉེ་ལགས་སོ། ད་ལྟ་འདི་ཀེམ་ར་དེ་ངའི་ཅོ་ཅོ་ཡེ་ཤེས་ཀྱིས་འཇུག་གོ་ད། འདི་ཏག་ཏག་འདུག་གི། འདི་ཁྱོད་ཀྱི་ཀམ་ཕོར་ཊི་དེ་ཆོད་ཡོད་མ་རེད་ཟེར། འདི་བསྡད་ཟེར། འདི་སའིཛ་ཚ་འདུག I don't think so. ལག་ཤུབས་should be fit. ལག་ཤུབས་ཕིཊ་མིན་ན་ཆོད། འདི་ད། ནང་ལོགས་རེད་ད། ཡམ་ཨེ་ཇསི་བྱེད་ར། And then the perfect. ཨ་ད་སི་མོལ་འདི་ཏག་ཏག་འདི་ཚོ་ཁ་ཡ་ཤིས་པས། སེ་གི་ད། I don't know if they're the right size. Back up here. Back up, ང་ཚོ་དེ། ལག་ཤུབས་ཤིག་ཉོས་ཡིན་རོ། ལག་ཤུབས་ཤིག་ཉོས་ཡིན། ཨ་ནི་འདི་ག་རེ། སི་ནོ་བོར་ཌིང་དང་བཏང་ཡ་འདི་ད། པུ་ར་རེན་ཊལ་ཕྱིན་པ། ཧེལ་མེཊ་དང་པུ་ར་ཧེལ་མེཊ་འདི་མ་གྱོན་ན་ཡང་། དེ་ཨེག་སི་ཌེན་ཊི་འགྲོ་བྱེད་ག་ཅང་ཚར་ར། འོན་ཏེ་ཧེལ་མེཊ་སེབ་ཊི་ཕར་སི་ར། དེ་དེ་ཡག་པོ་ཅིག་ག་རེ། གང་དཔེ་ཡག་པོ་རྒྱག་ད་རེད། ཨོ། ད་ད་རེས་རེ་ཌི་ཡིན་དེ། Camelback Mountain ད་རེས་སི་ནོ་བོཌ་བཏང་ཡིན་དེ། བོཌ་ལེན་ཡིན་འདུག་ཕ་གི་སྒང་སྒང་འགྲོ་ཡིན་པ་ད་ལྟ། ཡིན་ནའི་ད་དང་པོ་ཉིད་ལ་ཏིས་ཝོམ་ཨབ་བྱེད་དགོས་བསམ་ས། ཝོམ་ཨབ་དེ་ཡང་ད་ལྟ་དེ་ཏིས་དམའ་ས་ལ་བྱས་བཞག་ས་ཆ། ཏིས་དེ་ནས་མ། ཏིས་བྱས་ཝོམ་ཨབ་བྱས་ནི་ག་ལེ་ག་ལེ་དེ་ནས་ལིཕ་སྒང་ནས་ཡར་འགྲོ། ཨ་ནི་ལེ་ཝལ་ག་རེ་ག་ལེ་སྤར་གི་སྤར་གི་བྱས་ཡིན། ཨ་མ་ཀྱེ། ད་རེས་གངས་ཏིས་རྒྱག་གི་འདུག་འོ་དེ་ཡག་པོ་འདུག་ཨ་ནི་ཁོ་ད་རེས་སི་ཀི་ལེན་སོང་། ཨ་ནི་སི་ཀི་ད་ལྟ་ང་ཚོ་འདི་ར་ད་ཁོ་ཡི་བི་གི་ནར་རེད། ཨ་ནི་ཁོ་སི་ཀི་ལེན་སོང་། སི་ཀི་ད་ལྟ་ཏིས་ཊ་རའི་བྱེད། ཁོ་དེ་ད་དེ་ཨིན་སི་ཊྲག་ཊར་དེ་ད་ཁོ་དེ་པྲོ་ཕེ་ཤ་ནལ་ལ་འགྲིག་གོ་ད། You must wear a face covering at all public areas and practice safe physical distancing at 6 feet. This is a Pennsylvania mandate and required for everyone at Camelback Resort. Your safety is our number one priority. Please help us by doing your part. Hey, enjoy yourself and have an awesome day on the mountain. ཏིས་ཝོམ་ཨབ་ཚར་སོང་། ད་ཡར་འགྲོ་ཡིན་པ། ད་ཡར་ཅིག་ཊ་རའི་བྱས་ཡོད། ཡར་མ་འགྲོ་ན་ཆོ་མི་འདུག་ད་ལིཕ་ནས་ཡར་འགྲོ་ར། ཏིས་བྱས་ལེ་ཝལ་ཏིས་མཐོ་ར། ད་བ་ནི། མ་རེད། ཨོ་ཧོ། ཡ། ཡེ་ཤེས། ཡོ་ཡོ་ཡོ་ཡོ། ང་ཚོ་ད་ལྟ་ཕ་གིའི་བིལ་ཌིང་ཕ་གིའི་ལིཕ་དེ་ནས་ཚུར་སླེབས་ཡིན་པ། ཨ་ནི། ད་དེ་འདུག་ལམ་ཁ་འདུག་ད་ང་ཚོ་དེ་ཞེ་དྲག་ཤིང་པོ་མ་རེད། ད་ཨི་ཟེར་བེ་ཊར་དེ་ནས་དེ། དེ་ནས་ཕར་འགྲོ་ཡིན་པ། ད་ལྟ་དེ་ནས་ཕར་འགྲོ་ཡིན་ཡོད། དེ་དཀའ་ལས་ཁག་འདུག་ཅི་ཟེར་ཏེ། ཨ་མ་ཀྱེ། ཨ་མ་ཀྱེ། ད་ད། ད་ཁོ་ད་ཡེ་ཤེས་ཕ་གིར་སླེབས་ཏེ་དེ་ནས་མ་ཐེ་དུས་ད་ན་ལེ་ཞེ་ན་ས་ཐོག་མི་འདུག་ཡོད་ཞེ་ན་ས་ཐོག་དེ་ཡ། ཞེ་ད་བཏང་ཤེས་མ་ར་བྷི་རེག་ཡོད་འདུག་ཅག་འགྲོ་འདུག་ཡོད་སྤིཌ་འགྲོ། པ་ཀི་སི་ཐན་ད་ཧའོ་མ་སྟ་ཡོད་དེ་ཚུར་ཌའི་རེག་ཊ་ད་ར་ཡོད་ཆོར་མ། ཤ་ཤ་ཤ། དེ་ལོ་སྟ། དེ་ཡེ་ཤེས་དེ་ག་འདྲ་མཉམ་པོ་དང་པྲོ་ཕེ་ཤ་ནལ་ཆགས་སོང་། པྲོ་ཕེ་ཤ་ནལ་ཆགས་སོང་། ཨ་མ་ཀྱེ། ལོ་ཤུགས་པིང་བ་ཆོ་རང་། མང་པོ་བརྡབ་ཀྱི་འདུག་ཡ། དེ་ནས་མི་ལ་མ་བརྡབ་ན་འགྲིག་ག་ཡག་པོ་བཏང་ཡག་པོ་བཏང་། ག་གར་ཆེ་བ་གར་ཆེ་བ་མི་འདུག No filter or no. ད་བྷི་རེག་ཞིག་ལེན་ཡིན་རོ། ཨ་ནི་ཀོ་ཧྥི་ཞིག་འཐུང་། ཁོ་ད་ཚོ་རང་པྲོ་འཁྱག་པོ་ཆགས་སོང་། དགོང་དག་ཡོད་དེ་ནི་ད་དེ་ནི་ཡར་འགྲོ་ཡར་དེ་རི་སྒང་མཐོང་མི་འདུག་ཁོ་རང་བློ་ཕར་ཡིན། ད་བེའུ་མང་པོ་འགྲོ་ཡིན་པ་དེ་ནས་ལིཕ་ནས་ཡར། ཞུ་བརྡབས་སི་དང་བེའུ་མང་པོ་བརྡབས་སི། ཡིན་ནའི་ད་མ་བརྡབས་ན་ནི་ཤིང་མ་ར། བཏང་ཡིན་པ་མཉམ་པོ་འགྲོ། ཨོ་མ་མོ། ད་ཚ་སྟེ་སི་ཀེཊ་བོཌ་འབྱོར་མང་ཞིག་བཏང་ཡིན་ཞུ་བརྡབས་སི། ཨ་ནི། ད་ང་ཚོ་ལོག་འགྲོ་ཡིན་པ། ཨ་ནི་ཁ་ལག་བར་ད་ག་དུས་སླེབས་ཞོར་ཉིན་གུང་ནས་ལེན་ར་དགོང་དག་མཚན་ཆུ་ཚོད་6་དང་ཕྱེད་ཀ་སོགས་བཏང་ནས་འགྲིག་གོ་སོགས་དང་། དེ་རྒྱབ་ལོགས་ད་ད་དགོང་དག་མཚན་ལ་སྐྱིད་པོ་འདུག་ཡ། གློ་བུར་པར་ཞུ། གཟུགས་པོ་རུ་འཁྱག་པ་ཆགས་སོང་ཡ། ཇེ་ཀེཊ་ཐེངས་མ་གཉིས་ཅན་ཕྱིན་པ། ཡ་ཡ་ནི། ཨ་ནི། ད་ད་རེས་དེ་ཙམ་ཡིན། ཚང་མ་ལོ་ཐུགས་རྗེ་གནང་། ཨ་ནི། ནེག་སི་ཊི་གི་ཨ་ནི་ཝི་ལོག་དེ་ནང་ལ་ཨ་ནི་མཇལ་བའི་རེ་བ་ཡོད། ཡ་ཡ། ཨ་ནི་ལོ་གསར་སླེབས་རོགས་དང་ཚང་མ་ལོ་ལ། གནམ་ལོ་གསར་ཚེས་ལ་ཨ་ནི་བཀྲ་ཤིས་བདེ་ལེགས། གྲངས་མེད་ཡོད།